ཨོ་ད་བཀྲ་ཤིས་བདེ་ལེགས། ད་དེ་རིང་ད་རྒྱ་གར་ལ་ཡ། ད་རྒྱ་གར་ཟེར་ན་མི་འདུག་རྩ་བའི་ལྷག་དཀར་ཁེལ་བསྡད་ཀྱི་ཡོད་རེད། རེད་བ། ད་རྒྱ་གར་ལ་ལྷག་དཀར་ཆགས་ཀྱི་འདུག་བ། གཟའ་ལྷག་པ་ཞོགས་ཀས་ཆགས་ཚར་བ། ད་ང་ཚོ་དེ་གཟའ་མིག་དམར་གྱི་མཚན་ལ་རེད། ད་ངས་དུས་ཚོད་འདི་འདྲའི་ཞིག་བཏོན་བྱས་ངས་དེ་རིང་ད་ཅིག་བརྙན་འཕྲིན་ཡང་ཅིག་ཐུང་ཐུང་ཅིག་བརྒྱུད་ནས། ད་མི་མང་པོ་ཅིག་ད་ང་ལ་ཡ་འདི་པར་འདུག་བ་ལ་ཁ་པར་ལ་བཏང་མཁན་དང་འབྲེལ་བ་བྱེད་མཁན་དེ་འདྲ་མང་པོ་བྱུང་སོང་། ད་ངས་དེ་རིང་འདི་ཡང་ཅིག་གི་བརྙན་འཕྲིན་འདིའི་བརྒྱུད་ནས་ད་བཀའ་མོལ་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་དེ་རིང་བཀའ་མོལ་ག་རེ་ཞུ་འདོད་བྱུང་སོང་ལབ་པ་ཡིན་ན། ད་ཁ་སང་ང་ཚོ་ད་བདུན་ཕྲག་ཁ་ཤས་ཅིག་གི་སྔོན་ནས་ས་ག་ཟླ་བ་གི་བརྒྱུད་ནས་ས་ག་ཟླ་བའི་ནང་ལ་ཡ་ད་གང་ལྟར། ཨ་ནི། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱིས་ད་སྤྱི་ཚོགས་ནང་ལ་ཡ་ཟིང་མང་པོ་ཅིག་བསླངས་པ་རེད། ཁོ་རང་དང་ཁོ་རང་གི་ད་རྒྱབ་སྐྱོར་བྱེད་མཁན། ད་འདི་ལ་དཔག་པའི་གི་ད་ངས་གི་ང་རའི་ངོས་ནས་ད་ང་སུ་གཅིག་གི་ཡང་མི་སུ་གཅིག་ཚོགས་པ་དང་སུ་གཅིག་གི་ད་ཚབ་བྱས་ནས་ཡོང་མེད། དེ་རིང་ངས་དེ་དེ་རིང་ང་རང་དེ་བཅར་ཡ་དེ་ད་གནས་ཚུལ་མང་པོ་ཅིག་གི་ཐོག་ནས་ད་དོ་སྣང་སྤྱི་ཚོགས་ནང་ལ་ཡ་དོ་སྣང་བྱས་པའི་སྐབས་ལ་ཡ་ཟིན་འགྲིག་གི་འདུག་ད་གང་ལྟར། ཨ་ནི། ད་ད་ལྟ་ཉིན་ཤར་རེད་བ། ཅིག་གི་ཨ་ནི་བྲག་གཡབ་སྐྱབས་མགོན་རིན་པོ་ཆེ་མཆོག་གིས་ཨ་ནི་ཤོག་གུ་ད་ཧ་ལམ་བརྒྱད་ཅིག་གི་ནང་ལ་ཡ་ད་ཁོ་དངོས་གནས་ཅིག་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱིས་མ་རུངས་པ་མ་འཚམས་པ་སྐྱབས་མགོན་རིན་པོ་ཆེ་ལ་ད་བསྟན་པ་བཤིག་མཁན་གྱི་སྟ་རེ་བཟོ་མཁན་རེད་ཟེར་མཁན་དང་བཅས་པའི་གི་དེ་ནི་ཁག་ཅིག་གིས་སྐྱབས་མགོན་རིན་པོ་ཆེ་རྒྱལ་བཙོང་པ་རེད་ཟེར་ཡ་ལ་སོགས་པ། ཨ་ནི་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་བྱས་ཏེ་འགྲིག་པ་རེད་ཟེར་མཁན་ལ་སོགས་པ་ས། དེ་ཚོའི་མང་དག་ཅིག་ལ་ཡ་ད་གང་ལྟར་སྤྲུལ་སྐུ་ཨ་ནི་ཁ་སོ་རིན་པོ་ཆེ་མཆོག་གིས་ཨ་ནི་དཔེ་ད་ཧ་ལས་པའི་གི་ད་ཚ་ནན། དཔེ་ད་ཚ་ནན་ཞེ་པོ་ཅིག་དཔེ་ད་ལན་ནན་པོ་ཞིག་ད་ཕྱག་བྲིས་གནང་ཤག་རྩ་བའི་རིན་པོ་ཆེ་མའི་ཕྱག་བྲིས་བྲིས་མཁས་པ་དང་ཕྱག་བྲིས་ཡག་པོ་ཡིན་ཙང་། ཨ་ནི་སྐུ་ཡོན་ཡག་པོ་ཡིན་ཙང་རིན་པོ་ཆེ་གི་དངོས་གནས་འདི་ང་ཚོ་བ་ཀློག་ཡོད་དེ་དཔེ་དངོས་གནས་བློ་སྐྱེད་རག་ཡས་ཀྱི་ད་ཧ་ལས་པའི་བོད་ཡིག་གི་ཅིག་བྲིས་སྟངས་འདི་ཐོག་ནས་བརྗོད་བྱ་གཏིང་ཟབ་པོ། ཨ་ནི་ཚིག་བེད་སྤྱོད་བཏང་སྟངས་དེ་ཚོ་ཧ་ལས་པའི་གི་ད་ང་ཚོ་དཔེ་བློ་སྐྱེད་མང་པོ་རག་ཡས་ང་ཚོ་གཞོན་སྐྱེས་ཚོ་བློ་སྐྱེད་རག་ཡས་ཀྱི་དེ་འདྲ་ཅིག་རིན་པོ་ཆེ་གི་ཕྱག་བྲིས་གནང་ཤག་བསམ་ངས་དེ་ཚོར་སྣང་བྱུང་། ལྷག་པར་དུ་ངས་ད་རིང་བྲག་གཡབ་སྐྱབས་མགོན་རིན་པོ་ཆེ་གིས་བྲིས་བཞག་པའི་ཕྱག་བྲིས་འདི་ང་ཚོ་དཔེ་ལོ་གཞོན་པ་མང་པོ་ཅིག་གིས་དམིགས་བསལ་གྱི་བོད་ཡིག་དོ་སྣང་ཡོད་མཁན་ཚོ་གིས་འདི་ཡང་སེ་ཡང་སེ་ཀློག་དགོས་ཡ་ཅིག་དཔེ་ཡང་འདི་ལ་ཡ་དོ་སྣང་ཞེ་པོ་བྱེད་དགོས་ཡ་ཅིག་གནས་ཚུལ་ཆགས་བཞག་བསམ་གྱི་འདུག་ངས་བལྟས་ན་ཧ་ལས་པའི་གི་ད་བོད་ཡིག་དངོས་གནས་ཆུ་ཚད་མཐོ་པོ། ང་ཚོ་བློ་སྐྱེད་རག་ཡ་གི་ད་གནས་ཚུལ་འདི་འདྲ་ཅིག་རེད་ཤག་ང་རས་བལྟས་ན། ད་དེ་རིང་འདི་གི་འདི་འདྲ་ཅིག་ད་ཕྱག་བྲིས་བྲིས་པ་ལ་བརྟེན་ནས། ངས་ཁ་སང་སྔོན་མ་ཞུས་ཚར་ཡིན། ད་རེས་སྦིར་ལ་བསྡད་མཁན་གྱི་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ཟེར་མཁན་གྱི་ད་སྤྲུལ་སྐུ་འདི་གི་སྤྲུལ་སྐུ་མིང་ཅན་ཅིག་གིས་སྤྱི་འཐུས་བྱས་མྱོང་མཁན་རེད་བ། བོད་གཞུང་གི་རྐུབ་བཀྱག་ཅིག་སྒང་ལ་བསྡད་ཚར་མཁན་མི་ཅིག་གིས་ཁྲིམས་བཟོ་ལྷན་ཚོགས་རྐུབ་བཀྱག་སྒང་ལ་བསྡད་ཚར་མཁན་མི་ཅིག་གིས་རེད་བ། ད་རྒྱལ་བ་རིན་པོ་ཆེ་ལ་དེ་འདྲ་ཅིག་གིས་ད་མཚན་སྨད་ཞུ་ཡོང་དུས་སྒང་ལ་སུས་ལན་རྒྱག་གི་རེད། ད་སྐད་ཆ་འདི་རེད། ད་དོན་དག་ཡོད་མཁན་འདི་རེད་བ། ད་འགའ་ཤས་ཀྱིས་ད་ཆོ་ཡོད་མ་རེད། ད་དེ་བཤད་རྒྱུ་ཡོད་མ་རེད་ཟེར་མཁན་དེ་འདྲ་ཡོང་གི་འདུག་ང་ལ་ཡང་དེ་འདྲ་བྱུང་སོང་བ་བཞིན་པ་དེ་འདྲ་རེད་བ། འདི་ད་ངས་མགོ་མ་ཚོས་པ་ཞིག་གནས་ཚུལ་ཅིག་རེད་བསམ་དྲན་གྱི་འདུག་ངས་རེད་བ། ད་དེ་རིང་ངས་འདིའི་བརྒྱུད་ནས་ག་རེ་ཞུ་འདོད་ཞིག་ལབ་པ་ཡིན་ན་ག་རེ་དང་པོ་ངས་ཐད་ཀར་ཞུ་དགོས་ཡ་དེ་དུས་ཚོད་མང་པོ་བཏང་མ་དགོས་པ་བྱས། ད་རིང་སྤྲུལ་སྐུ་འདི་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱིས་འདི་འདྲ་ཞུས་པ་ལ་བརྟེན་ནས་བྲག་གཡབ་སྐྱབས་མགོན་རིན་པོ་ཆེ་མཆོག་གིས་དངོས་གནས་པའི་ཕྱག་བྲིས་ཧ་ལས་པའི་གལ་ཆེན་པོ་ཞིག་གནང་བ་རེད། ད་འདིའི་ལན་འདི་ལ་མི་མང་ཚོ་གཟིགས་དང་། ད་ག་རེ་ལབ་ཡོད་རེད། ད་བྲག་གཡབ་སྐྱབས་མགོན་རིན་པོ་ཆེ་མཆོག་གིས་ད་ངས་ཀྱི་ད་ག་རེ་ཁོ་རང་གིས་བྲིས་བཞག་པའི་གི་ད་ཨ་ནི་རྒྱུད་ཀྱི་དགོངས་པ་རྟོགས་ཡོད་ས་མ་རེད་ཟེར་ཡ་དེ་གཅིག་བྱས། ཨ་ནི་ཁྱེད་རང་ལ་ཡ་དགའ་ལྡན་ཕོ་བྲང་གི་ད་དགའ་ལྡན་ཕོ་བྲང་ཟུར་ཟ་ཞེ་པོ་བྱས་འདུག་བ། ཁྱེད་རང་ད་དགའ་ལྡན་ཕོ་བྲང་ནས་སྐྱབས་མགོན་རིན་པོ་ཆེ་ཁྱེད་རང་ལ་ཡ་ནང་མཛོད་གསལ་པོ་ནང་མཛོད་དར་ཆ་གསལ་པོ་ཅིག་དང་ཨ་ནི་རྦད་དེ་སྐྱབས་མགོན་བཅོམ་ལྡན་འདས་སྐུ་ཅིག་དང་ཨ་ནི་རྦད་དེ་ཁྱེད་རང་ལ་ཡ་མཇལ་ཁ་གནང་གི་རེད། མཉེས་པོ་གནང་གི་དོན་དག་ཡིན་མཉེས་པོ་གནང་གི་རེད་ཟེར་ཡ་ཅིག་ང་དོན་དག་ཡིན་ཁྱེད་རང་གིས་དཔེ་ལེགས་བཤད་པ་དེ་ལ་དགའ་ལྡན་ཕོ་བྲང་དགའ་བ་རེད་ཟེར་ཡ་ཅིག་ད་འདི་སྟོན་ཡོང་གི་འདུག་བ། ད་འདི་ག་བ་སླེབས་སོང་། ཁ་སང་སྔོན་མ་དགོངས་དག་ཞུ་ཡ་འདི་གི་འདི་དང་། ད་ལྟའི་གི་བྲག་གཡབ་སྐྱབས་མགོན་རིན་པོ་ཆེ་གི་ཕྱག་བྲིས་འདི་ལ་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱི་ལན་རྒྱབ་སྟངས་འདི་ལ་ཅིག་གཟིགས་དང་། ད་འདི་ཡིག་སྐད་ཆ་དཔེ་ཁ་ཐུག་བཤད་པ་ཡིན་ན་ཡི་གེ་བྲིས་མཁན་འདི་ཁོ་རང་ཡི་གེ་བོད་ཡིག་བྲིས་ཤེས་ཀྱི་མ་རེད་ཟེར་གི་འདུག་བ། དེ་ཡི་གེ་བྲིས་མཁན་འདི་གསེར་རྟ་ཚུལ་ཁྲིམས་རེད་ལབ་ད་གསལ་པོ་མང་ཆེ་མི་མང་པོ་ཅིག་གླེང་ཡོང་གི་འདུག་བ་སྐད་ཆ་འདི། ད་ག་བ་སླེབས་སོང་། ཞབས་འདྲེན་རེད་ཞབས་འདྲེན། ད་སྐད་ཆ་ཁ་ཐུག་བཤད་ན་ངས་རྡོག་རྡོག་ཞིག་གི་ད་ཞབས་འདྲེན་རེད། ངོ་ཚ་ཡ་མེད་པ་འདི་ག་འདི། དྲིན་ལན་ལོག་འཇལ་བྱེད་དགོས་རེད་མི་དེ་ཚོ་དེ། བྲག་གཡབ་སྐྱབས་མགོན་རིན་པོ་ཆེ་གིས་རྒྱལ་བ་རིན་པོ་ཆེ་ལ་དཔེ་ལེགས་བཤད་པ་དེ་འགྲིག་པ་རེད། དཔེ་ལེགས་ཤོས་ནོར་ཡོད་མ་རེད། ང་རང་ཚོ་ལ་བཀའ་དྲིན་བླ་ན་མ་མཆིས་པའི་དངོས་གནས་བླ་མ་དེ་འདྲ་ཅིག་ད་ལྟ་དབུ་ཁྲིད་དེ་འདྲ་ཅིག་སླེབས་ཡོད་པ་དེ་ང་རང་ཚོ་སྤོབས་པ་བྱེད་ཆོག་ག་ཅིག་ཡོད་རེད། དེ་འདྲ་ཅིག་ལ་བྲག་གཡབ་སྐྱབས་མགོན་རིན་པོ་ཆེ་གིས་དཔེ་ལེགས་བཤད་པ་དང་སུ་དང་སུ་ཡིན་ནའི་བུད་མེད་ཅིག་གིས་དཔེ་ལེགས་བཤད་པ་དེ་འགྲིག་པ་རེད། རེད་བ། ད་ད་ལྟའི་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱིས་དེ་འདྲའི་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས། ད་དུང་ཡང་དགའ་ལྡན་ཕོ་བྲང་ལ་ཟུར་ཟ་བྱས་ཡོང་དུས་ག་ལ། ད་ང་ཚོ་མདོ་སྟོད་ཀྱི་ཕྱོགས་ཀྱི་མི་དེ་གས་དེ་སྤྱི་འཐུས་དང་། འོ་ད་ཆོས་བརྒྱུད་སྤྱི་འཐུས་ཁག་དང་། འོ་དེ་ནི་མ་ད་མདོ་སྟོད་མི་མང་ནང་མདོ་སྟོད་ཀྱི་སྐྱིད་སྡུག་ཁག་དེ་ག་རེ་བྱས་པ་རེད་ད། ག་བ་ལས་བཟོས་ད་ག་ད་དུ་ཟ་ག་རེ་བརྒྱབ་རེད་ད། དུ་ཁྱེད་རང་ཚོ་ད་ག་རེ་བྱས་པ་རེད་ད། དངོས་གནས་ཁྱོད་ཚོ་ཟ་བརྒྱབ་རེད་ད། སྐད་ཆ་ཁ་ཐུག་ངས་དེ་རིང་ཁ་ཐུག་ཤོད་གི་ཡོད་ད། ངས་ཆོལ་ཁ་ཆོས་ལུགས་དཀྲུག་ག་ཡོང་མེད། ཁྱེད་རང་ཚོ་ཟ་བརྒྱབ་རེད་ད། ནམ་རྒྱུན་ཕྱུ་པ་རྫིག་པོ་ཞིག་གྱོན་རྒྱལ་བ་རིན་པོ་ཆེ་ག་དུས་བས་བརྟན་བཞུགས་ཕུལ་གི་ཡིན་ཟེར་འཚང་ཁ་ཞིག་བྱེད་ཀྱི་འདུག་ཨ། ད་ཁྱོད་ཚོ་ངོ་ད་ཁྱོད་ཚོ་ག་ཅི་ཁ་ག་རེ་བྱས་རེད་ཁྱོད་ཚོ་ད། ཁ་ཚན། སྐད་ཆ་ཁ་ཐུག་ཞུ་བ་ཡིན་ན། སྤེན་པ་ཚེ་རིང་དོན་གཅོད་ནས་མར་གནས་དབྱུང་བཏང་བའི་སྐབས་ལ། དུ་བ་མི་ཚོ་མི་མང་ཁ་ཤས་ངོ་རྒོལ་བྱེད་དེ་ཁྱོད་ཚོ་གི་དར་ནག་ཚོགས་པ་རེད་ཟེར་ཡ་སོ་རེད། དགའ་ལྡན་ཕོ་བྲང་ལ་ངོ་རྒོལ་བྱེད་ཀྱི་འདུག་ཟེར། བོད་གཞུང་ལ་བོད་མི་སྒྲིག་འཛུགས་ལ་ངོ་རྒོལ་བྱེད་ཀྱི་ཟེར་ག་འདྲའི་སྐད་བརྒྱབ་སོང་། ད་ལྟོས་དང་། གདོང་གཏུགས་ནས། གདོང་བཏོན་ནས་རྒྱལ་བ་རིན་པོ་ཆེ་ལ་དཔྲལ་ཀོ་ལ་མཛུབ་གུ་བཙུགས་ནས་བསྟན་པ་བཤིག་མཁན་རེད། དེ་འདྲ་ཅིག་རེད་ཟེར་དུས་ག་ལ། ད་མདོ་སྟོད་ཀྱི་སྤྱི་འཐུས་ཆོས་བརྒྱུད་ཁག་ད་མདོ་སྟོད་ཀྱི་འདུག་བ་ད་འདུག་བ་ཡོད་བ་ནིའུ་ཡོག་ལ་མང་པོ་ཡོད། ཕྱོགས་ག་ས་ག་ལ་ཡོད་རེད། འོ་འདི་གས་དེ་འཇམ་ཐིང་ངེ་བསྡད་འདུག་བ། ད་དུང་ཡིན་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་བཤད་ན་འགྲིག་གི་མ་རེད། མདོག་མདོག་ཅིག་དྲང་པོ་མ་རེད་བཤད་དེ་བཤད་བསྡད་ཀྱི་འདུག་བ། ད་ག་བ་ལ་ཁྱོད་ཚོ་ག་ཆེ་རེད། ད་ཁྱོད་ཚོ་ཟ་ག་རེ་བརྒྱབ་རེད། ད་སྐད་ཆ་རྡོག་རྡོག་བཤད་ཀྱི་ཡོད། ད་དེ་རིང་ངས་ཁྱེད་རང་ཚོ་ཟ་ག་རེ་བརྒྱབ་རེད་ད། ཁྱེད་རང་ཚོ་ཁ་དེ་སྐྱག་པས་བཀག་རེད་པས། ད་སྐད་ཆ་དྲང་པོ་ཡིན་ད། ཁ་ཚིག་མདོ་སྟོད་ཆུ་བཞི་སྒང་དྲུག་གི་དཔེ་དེ་ལོ་50་ག་ཚོད་ཅིག་འཁོར་བའི་ལོ་50་60་ག་ཚོད་ཅིག་འཁོར་བའི་དུས་ཆེན་བརྩིས་ནས་རྒྱལ་བ་རིན་པོ་ཆེ་སྐུ་པར་ཆེ་ཟིག་བཞག་འདུག་བ། བཞུགས་ཁྲི་སྒང་ལ་ཁ་བཏགས་བཏང་གི་འདུག་བ། ཡག་པོ་རེད། འགྲིག་གི་རེད། ཡིན་ནའི་ངས་འདི་ག་དེ་སྙིང་རྗེ། ཁྱེད་རང་ཚོ་བྱེད་སྟངས་དེ་ད་འཁྲབ་སྟོན་ཡག་པོ་འཁྲབ་གི་འདུག་བསམ། འཁྲབ་སྟོན་གྱི་ལེའུ་གསར་པ་འཁྲབ་གི་འདུག་བསམ་དྲན་ཞུ་ངེས་རེད་བ། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་ལ་དཔེ་ཞེ་པོ་ཅིག་དཔེ་ཅིག་མཎྜལ་རྟེན་གསུམ་བཀྱག་ཞེ་པོ་དཔེ་ཅིག་ཅིག་ཕུལ་ཡ་ཕུལ་བ་ལས། ད་ལྟའི་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱིས་རྒྱལ་བ་རིན་པོ་ཆེ་བསྟན་པ་བཤིག་མཁན་རེད་ཟེར་ཡ་ཞིག་འདུག་བ། འདི་ལ་ཁྱོད་ཚོ་ལན་ག་རེ་རྒྱབ་ཐུབ་ཀྱི་ཡོད་མ་རེད། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་བཤད་དེ་འགྲིག་པ་རེད་པས། འདི་དངོས་གནས་རེད་པས། ལན་རྒྱབ་དང་ཁྱེད་རང་ཚོ་རེད་བ་ད། ཨ་ལེ་རྒྱལ་བ་རིན་པོ་ཆེ་སྐུ་པར་བཞག་ཡ་ཨ་ལེ་ཡི་གེ་བཞག་ཡ་བཞག་ཞུ་ཕྱག་འཚལ་མིག་དཔེ་པར་རྒྱག་ཡ་གཡུག་ཞུ། དང་པོ། སོ་སོ་གི་མི་གཅིག་གིས་རྒྱལ་བ་རིན་པོ་ཆེ་བསྟན་པ་བཤིག་མཁན་རེད། གཅིག་རེད་གཉིས་རེད་དཔེ་ཞེ་པོ་ཅིག་དཔེ་མཚན་སྨད་ཞུ་ཡོང་དུས་ག་ལ་ཁྱེད་རང་ཚོ་ག་བ་བསྡད་ག་བ་གཉིད་ཁུག་བསྡད་པས། རེད་བ། སངས་རྒྱས་ཀྱི་བསྟན་པ་སྲུང་མཁན་བསྟན་སྲུང་དང་བླངས་དམག་སྒར། བསྟན་སྲུང་དང་བླངས་དམག་སྒར་ཡིན་ན་བསྟན་པ་སྲུང་གི་ཡིན་ན་རྒྱལ་བ་རིན་པོ་ཆེ་གི་བསྟན་པ་དཔེ་གཙུག་ཏུ་བཀུར་མཁན་གྱི་གང་ཟག་ཅིག་ལ་བསྟན་པ་བཤིག་མཁན་ལབ་དུས་ག་དེ་ལ་ཁྱོད་ཚོ་སྲུང་མ་ཐུབ་པ་ག་ཆེ་རེད་ད་ཁྱོད་ཚོ་ད། ངའི་སྐད་ཆ་འདི་རེད་ད། བསམ་བློ་ཡག་པོ་བཏང་ད། རེད་བ། ད་དེང་སང་། མདོ་སྟོད་ཡིན་ན་ཧ་ལམ་མདོ་སྟོད་ཆུ་བཞི་སྒང་དྲུག་ཁྱབ་ཡིན་པའི་བཟོ་འདྲ་བཤད་ཀྱི་འདུག་མུ་གསུམ་སྒང་ལ་བཞག་གི་འདུག་མུ་བཞི་མུ་གསུམ་མུ་བཞག་ཡི་བརྗོད་པ་ང་ཚོ་མུ་གསུམ་སྒང་ལ་བཞག་གི་འདུག་བ། ཧ་ལམ་མདོ་སྟོད་ཡིན་ན་མདོ་སྟོད་ཆུ་བཞི་སྒང་དྲུག་ཡིན་པའི་ཁྱབ་ལབ་ཀྱི་འདུག་བ། ཁྱོད་ཚོ་སྐད་འདི་བཤད་རོགས་བཤད་རོགས་བྱེད་ཀྱི་འདུག་བ། ཁྱོད་ཚོ་ད། ད་མ་འོངས་པ་ལ་མུ་གཉིས་ཆགས་ཡ་ཉེན་ཁ་འདུག་ཁྱེད་རང་ཚོ་བྱེད་སྟངས་ད་རེས་སྐད་བཤད་བལྟས་ཡོང་དུས་སྒང་ལ། ཧ་ལས་པའི་ཐབས་སྐྱོ་བོ་རེད་ད། ཡང་མིན་ན། ད་ལྟའི་གི་མདོ་སྟོད་ཀྱི་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་དེ་གས་དང་མདོ་སྟོད་ཀྱི་འདུག་བ་ཅིག་ཡོད་འདུག་ཡོད་རེད་བ། ད་ག་རེ་ཟེར་བ་རེད། དེ་མ་ཅིག་སྐྱིད་སྡུག་ཁག་དེ་གས་དེ་འཇམ་ཐིང་ངེ་བསྡད་འདུག་བ། ག་རེ་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་བཤད་དེ་འགྲིག་པ་རེད་ཟེར་གི་ཡོད་རེད་པས། དེ་ལ་ངོས་ལེན་ཡོད་ཟེར་གི་ཡོད་རེད་པས། དེ་ཚོ་མི་མང་དེ་འདྲ་ཡིན་ས་ངས་རྩ་བ་ཉིད་ནས་ངས་ངོས་ལེན་བྱེད་ཀྱི་མེད། བོད་ཆོལ་ཁ་གསུམ་ཟེར་མཁན་དེ་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་དེ་སྤུངས་ས་དེ་རྒྱལ་བ་རིན་པོ་ཆེ་བར་དུ་ད་ལྟ་སྐུ་ཕྲེང་14་བར་དུ་མེད་བ། བོད་མི་གི་མགོན་དང་སྐྱབས་དང་མཚོན་རྟགས་ངོ་བོ། བོད་མི་གི་གཅིག་སྒྲིལ་གྱི་ནུས་པ་སྤུངས་ས། བོད་མི་གི་མགྲིན་ཚབ་པ། དེ་འདྲའི་གཅིག་གི་དཔེ་ང་རང་ཚོ་གི་ད་རྩ་ཁྲིམས་ཀྱི་མགོ་ལ་བཞག་ཡོད་རེད་བ། འདི་ཁྱེད་རང་ཚོ་སྤྱི་འཐུས་ཀྱིས་ངོས་ལེན་བྱེད་ཀྱི་ཡོད་རེད་ཡོད་མ་རེད། དེ་འདྲ་ཅིག་ངོས་ལེན་བྱེད་ཀྱི་ཡོད་ན། ཁྲིམས་བཟོ་ལྷན་ཚོགས་ཀྱིས་ངོས་ལེན་བྱེད་ཀྱི་ཡོད་ན། ད་ལན་མདོ་སྟོད་སྤྱི་འཐུས་ཆོས་བརྒྱུད་དེ་ཚོ་ག་རེ་བྱས་པ་རེད་ད། ཁ་གྲག་མ་ཐུབ་པ་ག་རེ་བྱས་པ་རེད། རེད་བ། མདོ་སྟོད་ཆུ་བཞི་སྒང་དྲུག་གིས་ག་རེ་བྱས་པ་རེད་ད། ཁྱོད་ཚོ་ཁ་གྲག་མ་ཐུབ་པ་ག་པར་སླེབས་པ་རེད། ག་རེ་ཐུག་པ་རེད། ངའི་དྲི་བ་འདི་རེད་ད། གཞན་མང་པོ་སྐད་ཆ་ང་ཞུ་ཡ་གང་མེད། ཆོལ་ཁ་གསུམ་གྱི་ཆོལ་ཁ་གསུམ་བོད་ཆོལ་ཁ་གསུམ་རྒྱལ་བ་རིན་པོ་ཆེ་གིས་གསུངས་པ་ནང་བཞིན་གྱི། དངོས་གནས་བོད་ཆོལ་ཁ་གསུམ་གྱི་ནུས་པ་བཏོན་ནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཞིག་སྒྲུབ་ཡ་གི་ལས་ཀ་ཅིག་བྱེད་ཡ་གི་འདོད་པ་ཡོད་ན། ད་ཁ་གྲག་ཡ་རེད་ཤག་ཟེར་གྱི་ཡོད་ད། ད་ལྟའི་གི་བོད་དོན་གྱི་བདེན་མཐའ་གསལ་ཡ་དེ། མི་གཅིག་ལ་ཐུག་བསྡད་ཡོད་ད། གནམ་ས་འདིའི་བར་ལ་ཡ། འདི་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་མ་གཏོགས་ཡོད་མ་རེད་ཟེར་སྐད་ཆ་གསལ་པོ་ཞུ་གི་ཡོད། རེད་བ། སྐད་ཆ་མང་པོ་ངས་དེ་རིང་ཞུ་འདོད་མེད། དེ་རིང་ངས་འདི་ཞུ་འདོད་བྱུང་། ལྷག་པར་དུ་བོད་མིའི་སྒྲིག་འཛུགས་ཀྱི་ད་རེས་ལས་ཀ་བྱེད་སྟངས་འདི། རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་ཅིག་མཚན་སྨད་ཞུ་ཡོང་དུས་ག་ལ་མི་ཤེས་མཁན་ཅིག་གིས་མགོ་ཚུགས་མཁན་ཅིག་གིས་སྤྲུལ་སྐུ་མིང་བྱེད་མཁན་ཅིག་གིས་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་ཡོང་དུས། ད་ཡག་སྐོར་མག་ཆོས་དོན་བཀའ་བློན་ག་རེ་བྱས་སོང་། ཀརྨ་དགེ་ལེགས་དགོངས་པ་ཞུ་དགོས་རེད། ད་ལྟ་ཡང་བསྐྱར་ཞུ་གི་ཡོད། ད་ཀརྨ་དགེ་ལེགས་དགོངས་པ་ཞུ་དགོས་རེད་ད། དེ་འདྲའི་གི་བཙན་དེ་རྩ་བ་ཉིད་ནས་ལག་ཐལ་ཡ་ཡོད་མ་རེད་དེ། ཨོ། ད་དེ་ལྟ་སྲིད་སྐྱོང་ག་རེ་བྱེད་དགོས་རེད་ད། ད་རྒྱ་གར་ཊི་ཝི་ནང་ལ་དཔེ་ཟློས་གར་སོགས་ཐོན་ནས་ཞེ་པོ་འཁྲབ་བསྡད་ཀྱི་འདུག་བ། སྐད་ཆ་ཡིན་ལ་མིན་ལ་18བཤད་བསྡད་ཀྱི་འདུག་བ། ད་གང་ལྟར། ད་ཡིན་ན་འགྲིག་གི་འདུག་རེད་བ། དེ་ངས་འདི་ལ་འདི་ཚོ་ལ་ངས་ག་ཞུ་དོ་ག་ཡ་མེད། དེ་མ་འོངས་པ་ལ་བཤད་མཁན་ཅིག་ཡོང་གི་རེད། ཨོ་རེད་བ། དེ་རིང་ངས་སྐབས་སུ་བབས་པའི་དེ། ད་ལྟའི་གི་གོང་ས་རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་ཕྲེང་14པ་ཆེན་པོ་མཆོག་ལ་ཡ། མི་མགོ་ཚུགས་མཁན་ཅིག་གིས་སྤྱི་འཐུས་བསྡད་མྱོང་མཁན་ཅིག་གིས་བསྟན་བཤིག་རེད་ཟེར་བའི་སྐབས་ལ། ད་དུང་ཡིན། བྲག་གཡབ་སྐྱབས་མགོན་རིན་པོ་ཆེ་གི་ཕྱག་བྲིས་འདི་ལ་ཡ། དགའ་ལྡན་ཕོ་བྲང་ཟུར་ཟ་ག་ཚོད་བྱས་ཤག་ཨོ་འདི་ལ་ཡ་ད། མདོ་སྟོད་ཆུ་བཞི་སྒང་དྲུག་ལ་སོགས་པ། མདོ་སྟོད་སྤྱི་འཐུས་ལ་སོགས་པ་ད། དེ་ནས་མ་ཆོས་བརྒྱུད་སྤྱི་འཐུས་ཚོ་གི་འཇམ་ཐིང་བསྡད་སོང་ཨ། ཁྱེད་རང་ཚོ་ངོ་མ་ཚ་བ་ཡག་པོ་རེད་བསམ་གྱི་ཡོད་ད་ངས། དེ་རིང་ངས་བརྙན་འཕྲིན་འདི་གཟིགས་ཀྱི་ཡོད་ན་ངས་དེ་རིང་གསལ་པོ་ཞུ་གི་ཡོད། ཁྱེད་རང་ཚོ་ལ་ང་དངོས་གནས་འཛེམ་གྱི་མེད་ད། དེ་རིང་སྐད་ཆ་འདི་རེད་བ། ང་ཧ་ལས་ཁྱོད་ཚོ་ལ་ཡ། ཁྱེད་རང་ཚོ་མདོ་སྟོད་ཆུ་བཞི་སྒང་དྲུག་དེ་གས་དེ་དངོས་གནས་ཅིག་ཞེ་པོ་ཅིག་པའི་སྲུང་བརྩི་བྱས་ནས་རྒྱལ་བ་རིན་པོ་ཆེ་སྐུ་པར་ཆགས་ནས་ཞེ་པོ་བྱེད་ཀྱི་འདུག་ཕྱག་འཚལ་ཞེ་པོ་བྱེད་ཀྱི་འདུག་བ། ལུས་ཀྱི་རྣམ་འགྱུར་སྟོན་དགོས་མ་རེད། སེམས་ཀྱི་རྣམ་འགྱུར་སྟོན་དགོས། སྟོན་དགོས་སྟོན་ཡོད་ད། སེམས་ལ་ཡང་ཚོར་བ་ཅིག་ཡོད་ན། ད་རྒྱལ་བ་རིན་པོ་ཆེ་བསྟན་པ་བཤིག་མཁན་རེད་པས། ཨོ་འདི་དགོངས་པ་བཞེས་རོགས་གྱིས་ལབ་ཡ་ཡིན་ད་རེད་བ། དེ་རིང་ངས་ཞུ་བའི་རྒྱུ་མཚན་དེ་ཡིན། ད་ངས་མང་པོ་ཞུ་ད་ངས་ཞུ་འདོད་མེད། ངས་ད་རིང་ཡང་བསྐྱར། དངོས་གནས་ཅིག་ད་རིང་གི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གིས་ཡག་པོ་བྱས་མ་སོང་ད། ད་ངན་པ་ལངས་ལ་ཤོར་ཡོང་གི་འདུག་ད། ངན་པ་རྒྱ་ཡན་བཏང་གི་འདུག་ད། ཨོ་ད་ཡང་བསྐྱར་ངས་འདི་ཞུ་འདོད་བྱུང་སོང་། ཨ་ནི། ད་དུང་ཡིན་པ་ཆོས་ལྡན་བཀའ་བློན་ད་རྦད། ནད་དགོངས་ཞུ་བསྡད་མ་བསྡད་པ་བྱས། ཁ་ཐུག་དགོངས་པ་ཞུ་རོགས་གྱིས། འོ་འདི་ང་ཚོ་མི་མང་གི་འདོད་དོན་མངོན་འདོད་རེད། འོ་ད་འདི་ལ་ཡ་མདོ་སྟོད་ཀྱི་ཆུ་བཞི་སྒང་དྲུག་ལ་སོགས་པ་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་དེ་གི་ད་ཁྱེད་རང་ཚོ་ཁ་ཁ་བསྡད་པ་དེ་ག་བ་བྱས་རེད། ད་ག་རེ་བྱས་པ་རེད། ད་ཁྱོད་ཚོ་རེད་བ། ཁ་ཁ་བསྡད་དགོས་ཡ་དེ་ག་བ་ཐུག་རེད། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱིས་བཤད་ཡ་དེ་འགྲིག་པ་རེད་པས། འདི་ལ་རྒྱབ་སྐྱོར་ཡོད་པས་ཟེར་ངས་སྐད་ཆ་འདི་དྲིས་ཀྱི་ཡོད་ཚོད་འདི་ཡིན་རེད་བ། ངས་ད་ག་མཚམས་བཞག་གི་ཡིན། ཚང་མ་ལ་ལྷག་དཀར་བཟང་ཞུ་ཡ་ཡིན། བཀའ་དྲིན་ཆེ།